ཉིན་མཚན་40་བར་དུ་མུ་མཐུད་ནས་ཆུ་ལོག་ཡོང་ནས། ཆུ་གཏིང་རིང་པོ་ཆགས་ནས་གྲུ་གཟིངས་ཆུའི་སྟེང་དུ་འཁོར་བ་རེད། ཆུ་མུ་མཐུད་ནས་གཏིང་རིང་རུ་རིང་རུ་འགྲོ་སྟེ། གྲུ་གཟིངས་ཆེན་པོ་ཆུའི་སྟེང་དུ་ལྡིང་བ་རེད། ཆུ་ལོག་དེས་ཤིན་ཏུ་གཏིང་རིང་པོ་འགྲོ་བ་དང་ཧ་ཅང་མཐོན་པོ་ཕྱིན་ནས་གངས་རི་རྣམས་ཀྱང་བཀབ་པ་རེད། དེ་ནས་མུ་མཐུད་ནས་ཆུ་དེས་གཏིང་རིང་རུ་འགྲོ་སྟེ། གངས་རི་ལས་མི་ཊར་7་ཙམ་མཐོ་རུ་ཕྱིན་པ་རེད། འཛམ་གླིང་ནང་དུ་ཡོད་པའི་སྲོག་དང་ལྡན་པ་སེམས་ཅན་ཐམས་ཅད་དང་། ནམ་མཁའི་བྱ་བྱིའུ་དང་སྒོ་ཕྱུགས་རི་དྭགས། ས་སྟེང་གི་དུད་འགྲོ་ཐམས་ཅད་ཤི་འགྲོ་བ་མ་ཟད་མི་ཡི་རིགས་ཀྱང་ཤི་བ་རེད། ས་སྟེང་དུ་ཡོད་པའི་དབུགས་གཏོང་མཁན་ཐམས་ཅད་ཤི་བ་རེད། འཛམ་གླིང་ནང་དུ་ཡོད་པའི་སྲོག་དང་ལྡན་པའི་ཚང་མ་མེད་པ་བཟོ་བ་དང་། ནམ་མཁའི་བྱ་དང་། ས་སྟེང་གི་དུད་འགྲོ། རི་དྭགས། སྒོ་ཕྱུགས་ཐམས་ཅད་མེད་པ་བཟོ་བ་མ་ཟད། མི་ཡི་རིགས་ཀྱང་མེད་པ་བཟོ་བ་རེད། ནོ་ཝཱ་དང་མཉམ་དུ་ཡོད་པའི་གྲུ་ནང་ལ་ཡོད་པ་དེ་ཚོ་གཅིག་པུ་གསོན་པོ་གནས་པ་རེད། ཉི་མ་150་རིང་ཆུ་དེ་ས་སྟེང་དུ་གནས་པ་རེད། དཀོན་མཆོག་གིས་ནོ་ཝཱ་དང་གྲུ་ཡི་ནང་དུ་ཡོད་པའི་སེམས་ཅན་ཐམས་ཅད་ལ་སེམས་ཁུར་གནང་ནས་ཁོང་གིས་རླུང་ཞིག་རྒྱུག་ཏུ་བཅུག་པ་དང་ཆུ་དེ་ཉུང་རུ་འགྲོ་བའི་འགོ་བཙུགས་པ་རེད། ས་འོག་ཏུ་ཡོད་པའི་ཆུ་མིག་རྣམས་ཁ་བརྒྱབ་ཚར་བ་དང་ནམ་མཁའི་ཡང་ཁ་བརྒྱབ་ཚར་ནས་ཆར་པ་ཆད་ཚར་བ་རེད། ས་སྟེང་དུ་ཆུ་དེས་མུ་མཐུད་ནས་ཉུང་རུ་འགྲོ་བ་དང་ཉི་མ་150་ཡི་མཐའ་མ་བར་དུ་མུ་མཐུད་ནས་ཉུང་རུ་འགྲོ་ཡོད། ཟླ་བའི་བདུན་པའི་ཚེས་17་ཡི་ཉིན་མོ་ཨ་ར་ར་ཟེར་བའི་རི་བོ་སྟེང་དུ་གྲུ་དེས་མར་བབས་པ་རེད། ཆུ་དེས་མུ་མཐུད་ནས་ཉུང་རུ་འགྲོ་བ་དང་ཟླ་བའི་10་པའི་ཡི་ཚེས་དང་པོ་ལ་གངས་རི་གཞན་རྣམས་ཀྱིས་ཀྱང་རྩེ་མོ་མཐོང་བ་རེད། ཉི་མ་40་ཡི་རྗེས་སུ་ནོ་ཝཱ་ཡིས་གྲུ་གཟིངས་ཆེན་པོ་ཡི་སྒེའུ་ཁུང་ཕྱེ་སྟེ་བྱ་ཕོ་རོག་ཞིག་བཏང་བ་རེད། བྱ་དེས་གྲུ་གཟིངས་ལ་ལོག་མ་ཡོང་བར་མུ་མཐུད་ནས་འཕུར་ཏེ་སྐམ་ས་འཚོལ་ནས་བསྡད་པ་རེད། དེ་ནས་ནོ་ཝཱ་ཡིས་ས་སྟེང་ལ་ཆུ་བཀང་ཡོད་མེད་ལྟ་བའི་ཆེད་དུ་བང་རིམ་ཞིག་བཏང་བ་རེད། འོན་ཀྱང་ཆུ་ཡིས་ད་དུང་ས་ཆ་བཀབ་ཡོད་ཙང་བང་རིམ་དེས་འབུད་ས་མེད་པར་ཡང་བསྐྱར་གྲུ་ལ་ཚུར་ལོག་ཡོང་བ་དང་ནོ་ཝཱ་ཡིས་བྱ་དེ་ཟིན་ནས་གྲུའི་ནང་དུ་བཞག་པ་རེད། ཡང་ཉི་མ་བདུན་སྒུག་པ་དང་དེའི་རྗེས་སུ་ཁོང་གིས་བང་རིམ་དེ་ཡང་བསྐྱར་བཏང་བ་རེད། དེའི་ཕྱི་དྲོ་བྱ་ཕོ་རོག་གི་ཁ་ནས་ཁ་སྐྱེན་མོ་ཤིང་གི་ལོ་མ་ཞིག་ཁྱེར་ཡོང་ནས་གྲུ་གཟིངས་ལ་ལོག་ཡོང་བ་དང་ནོ་ཝཱ་ཡིས་ཆུ་ཉུང་རུ་འགྲོ་ཡོད་པ་ཧ་གོ་བ་རེད། དེ་ནས་ཉི་མ་བདུན་སྒུག་པ་དང་དེའི་རྗེས་སུ་ཁོང་གིས་བང་རིམ་དེ་ཡང་བསྐྱར་བཏང་བ་དང་། ཐེངས་དེ་ལ་བང་རིམ་དེས་གྲུ་ལ་ཡང་བསྐྱར་ཚུར་ལོག་མེད་པ་རེད།